ཐོག་མ་དེ་ལ་ཚང་མ་ལོ་དོན་གྲུབ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་མུ་མཐུད་ནས་ཨ་ནི་བརྙན་ཐུང་འདི་བཟོ་དགོས་བསམ་སོང་ར། ཁ་སང་གི་བརྙན་ཐུང་ཕྱེད་ཀ་ཅིག་ལྷག་ཡོད་ར། འོ་འདི་བཟོ་དགོས་བསམ་སོང་། འདི་དེ་ད་ག་རེ་ལབ་ན། ཁ་སང་ང་ཚོ་པི་ཝང་དང་པོ་དེ་ལ་ང་ཚོ་པི་ཝང་རེ་སོ་འདི་སྦྱངས་ཚར་ར། འདི་ཚར་ཚར་ན་ཨ་ནི་འདི་གི་མཇུག་ལ་ག་རེ་སྦྱང་དགོས་ཡོད་མེད་ར། ང་ཚོ་པི་ཝང་སྦྱང་དུས་ཙམ་པ་ལ་ག་རེ། སྤྱིར་བཏང་ནས་ང་ཚོ་པི་ཝང་སྦྱང་དུས་ཙམ་པ་ལ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ཨ་ནི་ང་ཚོ་ཧྲོང་ཏ་རྒྱག་ཡ་དེ་གལ་ཆེ་ཤོས་རེད། ཧྲོང་ཏ་ལབ་ན་ག་རེ་ལབ་དགོས་རེད་བསམ་ན། ཧྲོང་ཏ་ལབ་ན་ད་འདི་ཅིག་ཡོད་ར། ད་འདི་རེ་རེ་ལབ་བརྗོད་ར། འོ་འདི་ལ་ང་ཚོ་ཧྲོང་ཏ་ལབ་ར། ཨ་ནི་ད་ད་རིང་གི་སློབ་ཚན་དང་པོ་འདི་ཨ་ནི་རེ་རེ་རེ་འདི་ག་འདྲས་ཞུ་དགོས་ཡོད་མེད་ཅིག་ར། འོ་འདི་ད་རིང་གི་བསླབ་པ་འདི་ཨ་ནི་ག་རེ་བསླབ་པ་ཡིན་ཟེར་ན། ཨ་ནི་ཁྱེད་རང་ཚོ་ལ་པི་ཝང་བཏང་དུས་ཙམ་པ་ལ་ཧྲོང་ཏ་རྒྱག་སྟངས་བརྗོད་ར། ཧྲོང་ཏ་འདི་ག་འདྲས་རྒྱག་དགོས་ཡོད་མེད། ཨ་ནི་གཞུ་འདི་ཚུར་འཐེན་ན་གང་ཚ་འཐེན་ར། འདི་ཕྱག་འདི་འདུག་སེ་གཡུག་ཡ་ར། ད་མཛུབ་མོ་འདི་བཞི་འདུག་ཨ། གཅིག་གཅིག་གཉིས་གསུམ། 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 ད་འདི་འདུག་སེ་བྱས། ཕྱག་འདུག་སེ་བཞག་ཡ་ར་ད་ར། འདི་སྒང་ལ་དེ་ལ་ཤུགས་རྒྱག་ཡ་ར་ད། གཅིག་གཅིག་གཉིས་གསུམ། གཅིག་གཅིག་གཉིས་གསུམ། གཅིག་གཅིག་གཉིས་གསུམ་རེད་དེ། འདི་འགྲོ་དུས་ཙམ་པ་ལ་ར། རེ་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 སོ། རེ་རེ་རེ་སོ། ཨ་ནི་གཞི་ནས་ང་ཚོ་གཞས་གཅིག་འགྲོ་ཡ་ཡིན་ན། དང་པོ་ཉིད་ལ་ང་ཚོ་རང་ར་རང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 ་། ཨ་ནི་འདི་ངས་དེ་ལ་ངས་ཁ་སང་དང་པོ་དེ་ལ་སྦྱང་དུས་ཙམ་པ་ལ། ང་ཚོ་དང་པོ་པི་ཝང་སྦྱང་དུས་ཙམ་པ་དང་ཤོས་དང་པོ་སི་ཊེབ་ཡོད་ར། བཞི་ཡོད་ར། དང་པོ་འདི་སིང་གལ་བྱས། གཉིས་པ་འདི་ཌབ་བལ་བཏང་ཡས་བྱས། ཨ་ནི་གསུམ་པ་འདི་ཊི་རི་པལ་བཏང་ཡས་བྱས། བཞི་པ་འདི་ཨ་ནི་འདི་བཏང་ཡས་རེད། ད་རེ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 ་ལ་བཏང་ཡས་བྱས། འོ་འདི་བཞི་བྱས། ད་ལྟ་འདི་བང་རིམ་བརྗོད་ར། འོ་འདི་ངས་ད་འདི་ནང་བོད་ནང་དུ་ཞུ་བ་འགྲོ་ཡིན་ན། དང་པོ་དེ་ལ་བཏང་སྟངས་འདི་གཅིག་རྡུང་ལ་ནི་གཅིག་བཏང་ཡས་ད། པི་ཝང་གཞུ་དེ་ཡོད་ར། གཅིག་འཐེན་ཡས་བྱས། གཉིས་པ་འདི་གཉིས་འཐེན་ཡས་བྱས།